དེ་རིང་ཕྱི་ཟླ་7་པའི་ཚེས་6་སྟེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ཀྱི་དགུང་གྲངས་79་ལ་ཕེབས་པའི་སྐལ་བཟང་དགའ་སྟོན་གྱི་ཉིན་འདིར། རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེ་ཡི་ལ་དྭགས་ཞི་བ་ཚལ་དུས་འཁོར་དབང་ཆེན་གནང་ཡུལ་གསུང་ཆོས་ར་བའི་ནང་། བོད་གཙོས་པའི་འཛམ་གླིང་ས་ཕྱོགས་གང་ས་ནས་བཅར་བའི་ཆོས་ཞུ་བ་འབུམ་གཅིག་བརྒལ་བས་༸གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་གནང་སོང་། དུས་བཟང་རྟེན་འབྲེལ་གྱི་མཛད་སྒོའི་ཐོག་དགའ་ལྡན་ཁྲི་པ་སྐྱབས་རྗེ་རེ་རྫོང་རིན་པོ་ཆེ་མཆོག་གིས་དབུས་པའི་རིས་མེད་ཆོས་བརྒྱུད་ཁག་གི་བླ་ཆེན་མཁན་བླ་སྤྲུལ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལས་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དེ་བཞིན་གྱི་ཇམ་མུ་ཀ་ཤི་མིར་མངའ་སྡེའི་གྲོང་ཁྱེར་ཡར་རྒྱས་ཚན་པའི་བློན་ཆེན་རིག་འཛིན་ཇོ་ར་མཆོག་དང་། ལ་དྭགས་རང་སྐྱོང་ཡུལ་ལྗོངས་གོང་འཕེལ་ལྷན་ཁང་གི་བློན་ཆེན་རིག་འཛིན་དཔལ་འབར་མཆོག་ཐེངས་འདིའི་དུས་དབང་གོ་སྒྲིག་ཚོགས་ཆུང་གི་སྐུ་ཚབ་སོགས་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་གནད་ཡོད་མི་སྣ་དང་། གཞན་ཡང་རྒྱལ་ཁབ་ཁག་མི་འདྲ་བ་50་ནས་ཕེབས་པའི་མང་ཚོགས་འབུམ་གཅིག་བརྒལ་བས་ལྷན་ཞུགས་གནང་འདུག། མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་འཛམ་གླིང་ས་ཕྱོགས་གང་ས་ནས་སྐུ་ཉིད་ལ་དད་གུས་ཞུ་མཁན་ཚོས་འཁྲུངས་སྐར་ལ་འཚམས་འདྲི་གནང་མཁན་དང་། ལྷག་པར་དུ་རང་དབང་བྲལ་ནས་ལུས་པོ་འདི་གར་འཁོད་མེད་ན་ཡང་། སེམས་ནང་དད་པ་དང་དམ་ཚིག་གཡོ་བ་མེད་པའི་སྒོ་ནས་གསོལ་འདེབས་སྨོན་ལམ་ཞུ་མཁན་གཞིས་ལུས་རྒྱ་ཆེ་མང་ཚོགས་ཡོངས་ལ་ཐུགས་རྗེ་ཆེ་ཞུ་གསུངས་གནང་སོང་། ཨ་ནི་དེ་རིང་དེ་ད་ག་ལེ་ཨ་ནི་ས་གནས་ས་ཐོག་ལ་དངོས་སུ་འཁོད་བསྡད་པའི་ད་ད་གའི་ཡུལ་པས་མཚོན་པའི་ད་ང་ཚོ་བཙན་བྱོལ་དེ་ཡོད་བསྡད་མཁན་ཚོ་དང་དེ་འདྲའི་གི་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡོང་བསྡད་པ་ཁྱེད་རང་ཚོ་དེ་ད་ལུས་པོ་དངོས་སུ་དེ་འཁོད་བྱས། ད་ངས་འདི་སྐྱེས་སྐར་ཐོག་ལ་ཁྱེད་རང་ཚོ་སྨོན་ལམ་སྐྱོན་ཡག་དང་། ད་ང་འདུག་སེ་ཕར་འཚམས་འདྲི་གནང་ཡག་འདུག་སེ་བྱུང་བ་རེད། ད་ལུས་པོ་དངོས་སུ་དེ་འཁོད་མེད་ན་ཡང་། ནང་བསམ་བློའི་ཐོག་ནས་གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་ལས་དང་སྨོན་ལམ་དད་པ་དང་དམ་ཚིག་གཡོ་བ་འདི་ཡི་འདི་གི་ཕྱི་ལྟར་དུ་མངོན་གསལ་དོད་པོས་ད་ངའི་སྐྱེས་སྐར་གྱི་དགའ་སྟོན་རུ་བྱ་ཆོག་གི་མ་རེད་དེ། ཡིན་ནའི་སེམས་ཀྱི་ནང་ལ་ཁྱེད་རང་ཚང་མ་ལོག་གི་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་ཅིག་ད་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། ཆ་དེའི་ཚང་མ་ལོག་ལས་ང་ཐུགས་རྗེ་ཆེ་ཟེར་གྱི་ཡིན། དེ་དང་ཕྱོགས་མཚུངས། ཨ་ནི་བོད་དང་ཅིག་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་སོག་པོ་ཕྱི་ནང་ཨ་ནི་རུ་སུའི་ཁོངས་གཏོགས་ཀྱི་ད་སོག་རིགས་ཨ་ནི་ད་ཕལ་ཆེར་ངས་གོ་ཡག་བྱས་ན་ད་སོག་པོ་ཨ་ནི་ད་རྒྱལ་སའི་ཨ་ནི་དགའ་ལྡན་དགོན་པའི་སྒོ་རུ་ཁྲིད་བྱས་ཨ་ནི་དེ་ངས་ད་སྐྱེས་སྐར་གྱི་དྲན་གསོ་འདི་འདྲ་ཞིག་གནང་གི་ཡོད་པ་འདྲ། ཐུགས་རྗེ་ཆེ། དེ་བཞིན་དུ་རྒྱ་རིགས་ཆོས་གྲོགས་ཨ་ནི་ད་རང་དབང་གི་ཐོག་ནས་ཅིག་ངས་ད་སྐྱེས་སྐར་དེ་གའི་དགའ་སྟོན་བྱེད་ཐུབ་ཡག་གི་དེ་གའི་ཐའེ་ཝན་ལ་ཡོད་བསྡད་པའི་ཨ་ནི་རྒྱ་རིགས་གྲོགས་པོ་མང་པོ་ཅིག་གིས་ཨ་ནི་དེ་འདྲ་འདུག་དྲན་གསོ་གནང་གི་ཡོད་རེད། ཐུགས་རྗེ་ཆེ་ཞུ་གི་ཡིན། དེ་དང་དེ་འདྲ་གི་རྒྱ་ནག་སྐམ་ས་ཆེན་པོ་རང་གི་ནང་ལ་ཅིག་སེམས་ཀྱི་ནང་ནས་ཅིག་ང་ལ་ཡ་ད་དགའ་ཞེན་བྱེད་མཁན་དེ་ནི་མང་པོ་ཅིག་ད་སེམས་ཀྱི་ནང་ལ་འདི་དྲན་བསྡད་ཀྱི་ཡོད་རེད། ཐུགས་རྗེ་ཆེ་ཟེར་གྱི་ཡིན། ལྷག་པར་དུ་འཛམ་གླིང་ས་ཕྱོགས་གང་སར་ཡོད་པའི་༸གོང་ས་མཆོག་གི་སྐུའི་མཛའ་གྲོགས་ཡོངས་ལ་དེ་རིང་གི་དུས་ཚིགས་འདིའི་ཐོག་ནས་འབོད་སྐུལ་དང་སྦྲགས། སྐུའི་མཛད་ཁུར་རྣམ་གསུམ་སྟེ། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཐོག་ནས་བྱམས་བརྩེ་གོང་འཕེལ་གཏོང་རྒྱུ་དང་ཆོས་ལུགས་མཐུན་སྒྲིལ། དེ་བཞིན་བོད་ཀྱི་བདེན་དོན་གསལ་བཤད་དང་བདེན་རྒྱབ་གནང་དགོས་གལ་ཡིན་པ་བཀའ་གནང་དོན། བྱས་ཙང་ད་དེ་རིང་འདི་ངས་ཞུ་ཡག་ལ་ཡ། ད་ག་དངོས་སུ་འདུས་པའི་གྲོགས་པོ་རྣམ་པ་ཚོ་རེད། ཨེ་ནི་དངོས་སུ་མ་འདུས་པའི་ད་ཅིག་འཛམ་བུ་གླིང་ས་ཕྱོགས་གང་དང་གང་ལ་ཡོད་པའི་གྲོགས་པོ་རྣམ་པ་ཚོས་དོན་ཚན་གསུམ་པོ་འདི་དགོངས་པ་བཅངས་བྱས། ཨེ་ནི་ངའི་གྲོགས་པོ་ཡིན་པའི་ངོས་ནས་ ག་ཚོད་ཐུབ་ཐུབ་ཅིག་གིས་ད་ལྟ་བར་དུ་གནང་གི་ཡོད་ལ་གནང་རོགས་གནང་ཞུ་ཡ་ཡིན། འཛམ་བུ་གླིང་ག་ས་ག་ལ་ཡོད་པའི་ང་ཚོ་གྲོགས་པོ་ཚང་མ་ལོ་མི་གཅིག་གྱུར་ཡིན་པའི་ཐོག་ནས་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདི་བདེ་སྐྱིད་ལྡན་པ་ཅིག་དང་། དུས་རབས་21པ་འདི་དངོས་གནས་དྲང་གནས་ཀྱི་འཚེ་བ་མེད་པ་ཞི་བདེ་བྱམས་བརྩེའི་དུས་རབས་ཅིག་ཡོང་ཐུབ་ཡ་ཚང་མས་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། རིམ་པ་གཉིས་པ་འདི། རང་ཉིད་གང་དུ་ཡོད་པའི་ས་ཕྱོགས་དེ་དང་དེར་ཆོས་ལུགས་ཚང་མ་དངོས་གནས་དྲང་གནས་ཀྱི་སྤུན་ཟླ་ནང་བཞིན་གཅིག་གི་དམ་ཚིག་ཨེ་ནི་དཔེ་གོང་བུ་གཅིག་གྱུར་ཡང་གནང་རོགས་གནང་ཞུ་ཡ་ཡིན། ཨེ་ནི་གསུམ་པ་དེ་བོད་ཀྱི་གནས་ཚུལ་གྱི་ཐོག་ལ་ཡང་ཁྱེད་རང་ཚོས་དངོས་ཡོད་གནས་ཚུལ་དེ་གསལ་བཤད་གནང་ཡ་དང་དེ་དང་འབྲེལ་བའི་ཐོག་ནས་ཅིག་བདེན་པའི་བདེན་རྒྱབ་ཨེ་ནི་གནང་རོགས་གནང་ཞུ་ཡ་ཡིན། ༸གོང་ས་མཆོག་གི་འཁྲུངས་སྐར་གྱི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལས་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་རྣམ་གཉིས་ནས་བཀའ་སྤྱི་གཉིས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དྲིན་རྗེས་དྲན་གྱི་གཞུང་འབྲེལ་གསུང་འཕྲིན་སྙན་སྒྲོན་གནང་སོང་བ་མ་ཟད། སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོ་ལ་སྲུང་བརྩི་ཞུ་རྒྱུ་ཡི་ལས་རིམ་ཆེ་རིགས་21དང་ནང་ཚན་ལས་རིམ་ཆུང་གྲས་300ཙམ་གཏན་འབེབས་དང་སྦྲགས། ལོ་འཁོར་མོའི་རིང་སྲུང་བརྩི་ཞུ་དང་ཞུ་བཞིན་པ་ཡིན་ཞིང་། ལོ་རྗེས་མ་ཡི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ལུགས་ཆུ་ཚོད་བོད་ཟླ་5པའི་གི་ཚེས་5དང་ཕྱི་ཟླ་6པའི་གི་ཚེས་21ཉིན་དགུང་གྲངས་80ལ་ཕེབས་པའི་གྱ་སྟོན་མཛད་སྒོ་ཡི་སྐབས་དང་བསྟུན་ནས། གཞུང་འབྲེལ་བརྟན་བཞུགས་རྒྱས་པ་བསྟར་འབུལ་ཞུ་རྩིས་ཀྱི་བཀའ་བཞིན་ཅི་ཙམ་ཞུ་བར་གོ་སྒྲིག་ཞུ་བཞིན་པ་ཡིན། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་༸གོང་ས་མཆོག་གི་ཀུན་ཁྱབ་མཛད་འཕྲིན་དང་བླང་དོར་ལམ་སྟོན་ཐོག་ཤར་བསྐྱོད་ཐུབ་པ་ནི་སྐུའི་འཁྲུངས་སྐར་གྱི་ལེགས་སྐྱེས་གལ་ཆེ་ཞིག་ཆགས་ཡོད་པ་གསུངས་གནང་སོང་བ་དང་། ཁྱད་པར་དུ་སྤྱི་འཐུས་ཚོགས་གཙོ་མཆོག་ནས་མགོན་པོ་མཆོག་གིས་ད་བར་དོལ་རྒྱལ་སྐོར་དང་འབྲེལ་བའི་བླང་དོར་ལམ་སྟོན་གནང་བར་བཀའ་དྲིན་ཆེ་ཞུ་དང་སྦྲགས། རྒྱ་ཆེ་མང་ཚོགས་ནས་རྒྱལ་བའི་སྐུ་ཕྱྭའི་ཐད་སྔར་ལྷག་འཛིན་བཟང་དོད་པོ་གནང་དགོས་པའི་འབོད་སྐུལ་སོགས་གནང་སོང་། ད་ལམ་ཧི་མ་ལ་ཡའི་རི་རྒྱུད་ཀྱིས་གཙོས་པའི་ཆོས་རིག་མཐུན་སྣང་གི་འགྲོ་བ་དཔག་ཏུ་མེད་པ་ལ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་33པ་གནང་བས་མཚོན། མདོ་སྔགས་ཟབ་རྒྱས་ཆོས་ཀྱི་འཁོར་ལོ་རྒྱ་ཆེན་དུ་བསྐོར་ཏེ་འགྲོ་བ་མཐའ་ཡས་པ་སྨིན་གྲོལ་གྱི་ལམ་ལ་བཀོད། བསྟན་པའི་དག་ཐེར་རྨད་དུ་བྱུང་བ་མཛད་པའི་ཁོངས། བསྟན་པའི་འཇུག་སྒོ་སྐྱབས་འགྲོ་རྣམ་དག་དགོས་གལ་ཆེ་བ་ལྟར་བསྟན་པ་འཛིན་སྐྱོང་སྤེལ་བའི་སྔོན་བྱོན་རིས་མེད་ཀྱི་སྐྱེས་ཆེན་དམ་པ་དུ་མས་དོལ་རྒྱལ་གྱི་རྒྱུ་དང་ངོ་བོ་བྱེད་ལས་བཅས་ངོས་འཛིན་བཀའ་གསལ་ཕེབས་དགོངས་བཞིན། མགོན་པོ་གང་ཉིད་ནས་ཀྱང་ཕྲ་ཞིང་མཛངས་ལ་ཞིབ་པའི་བློ་གྲོས་ཀྱི་བརྟག་པ་མཐིལ་ཕྱིན་གནང་པའི་དོན་སྙིང་བྱམས་བརྩེ་གཟིགས་པ་ཆེན་པོས་བླང་དོར་ལམ་སྟོན་མཛད་པར་བཀའ་དྲིན་ཆེ་ཞེས་ཞུ་རྒྱུ་མ་ཟད། བོད་མི་ཕལ་མོ་ཆེས་ཞུ་སྒོ་འཛོལ་མེད་ཚུལ་བཞིན་ཞུ་བཞིན་ཡོད་པ་དང་། ད་དུང་རྨོངས་ཞེན་ཧ་ཅང་ཆེ་བའི་སྐྱེ་བོ་རྣམས་ཀྱང་བླང་དོར་མི་འཆུག་པ་འབྱུང་ཐབས་སོགས་ཀྱི་སླད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་1996དང་97། 2008། ལྷག་པར་དུ་རྒྱ་གཞུང་གི་སྲིད་བྱུས་ཀྱི་ལག་ཆར་དངུལ་དངོས་ཀྱི་མགོ་སྐོར་བསླུ་བྲིད་འོག་ཚུད་པ་རེ་ཟུང་གིས་རང་ཉིད་མ་ཟད་བོད་རིགས་གཞན་ལ་ཡང་བརྒྱུད་སྐུལ་བཅས་ཀྱི་ལམ་ནས་རྒྱལ་སྤྱིའི་ནང་གོ་སྐབས་འདྲ་མིན་བཟུང་སྟེ། ཕྱི་ལོ་2014ཟླ་བ་3པའི་ཚེས་17ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དོན་ཚན་ལྔ་ཅན་གྱི་གྲོས་ཆོད་བཞག་པའི་དགོངས་དོན་རྒྱ་ཆེའི་མང་ཚོགས་ནས་དུས་རྟག་ཏུ་ཐུགས་སྣང་ཐོག་སྐུ་ཕྱྭའི་ཐད་མི་རེ་ངོ་རེས་སྔར་ལྷག་ཐུགས་སྣང་ཆེན་པོས་འཛིན་བཟང་དོད་པོ་གནང་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན། གཞན་ཡང་དེ་རིང་གི་མཛད་སྒོའི་ཐོག་ས་གནས་ཀྱི་གཞུང་འབྲེལ་གནད་ཡོད་མི་སྣ། མངའ་སྡེའི་གྲོང་ཁྱེར་ཡར་རྒྱས་ཚན་པའི་བློན་ཆེན་སྐུ་ཞབས་ངག་དབང་རིག་འཛིན་ཇོ་ར་མཆོག་དང་། ལ་དྭགས་རང་སྐྱོང་ཡུལ་ལྗོངས་གོང་འཕེལ་ལྷན་ཁང་གི་བློན་ཆེན་རིག་འཛིན་དཔལ་འབར་མཆོག་གིས་དབུས་པའི་ཐེངས་འདིའི་དུས་དབང་གོ་སྒྲིག་ཚོགས་ཆུང་གི་སྐུ་ཚབ་སོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་དང་། ལ་དྭགས་མང་ཚོགས་ཡོངས་ནས་མགོན་པོ་གང་ཉིད་ཀྱི་སྐུ་ཚེ་མི་འཇིག་ཁམས་སུ་བརྟན་པའི་སྨོན་འདུན་གསོལ་འདེབས་ཤུགས་དྲག་ཞུས་གནང་སོང་། His Holiness the Dalai Lama, may I, on behalf of the people of Ladakh, extend our heartiest greetings on your 79th birthday. We have been celebrating your birthday here in Ladakh every year without fail. This year, we feel blessed with your physical presence on the occasion. རྒྱལ་བ་རིན་པོ་ཆེ་དགུང་ལོ་73་ཨ་79་བ་ཕེབས་ཏེ་ཡིན་ནོ། ཡིན་ནའང་ད་རུང་རྒྱལ་བ་རིན་པོ་ཆེ་ཉི་ས་མ་རག་ལ་དྭགས་ལ་ཡང་ཡང་ཕེབས་སེ་ཟིན་ནོ། ཡང་ཡང་ཡི་གེ་ང་དང་གསུང་ཆོས་ཞུ་ཅེས་སི་སྐབས་ཐོབ་ཅེས་ཡིན་ནོ། ཡིན་ནའང་འཁྲུངས་སྐར་དུས་ཆེན་རྩི་ཅེས་སི་དོན་དག་པོ་རྒྱལ་བ་རིན་པོ་ཆེ་མཇལ་ཏེ་འདུག་ཅེས་ཅིག་ཅིག་མ་ནོ། རྒྱལ་བ་རིན་པོ་ཆེ་ང་དང་ཚང་མ་ལ་ཅིག་བཀའ་སློབ་ཅིག་སལ་ལེད། དེ་བཀའ་སློབ་པོ་ཉན་ཏེ་ང་དང་ཚང་མས་ལག་ལེན་བསྟར་ན། དེ་ནི་རྒྱལ་བ་རིན་པོ་ཆེ་མ་ཕེབས་ཟེར་ན་ཕེབས་ཅེས་ཡིན་ནོ། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཅེས་སི་ཕི་ཡ། རྒྱལ་བ་རིན་པོ་ཆེ་ཅིག་བཀའ་སློབ་ཅིག་སལ་ལེ་དེ་ནང་པ་ཚང་མས་ལག་ལེན་བསྟར་དགོས་ཡོད་དེ་ནོ། ལག་ལེན་བསྟར་ན་སྐུ་ཚེ་ཞབས་པད་བརྟན་ནི་ནོ། ལག་ལེན་མ་བསྟར་ན་དཀགས་པོ་ནོ། གཞན་ཡང་དེ་རིང་གི་དུས་ཆེན་འདིའི་ཐོག་ཆེད་བཅར་ཞུས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛའ་གྲོགས་དང་སློབ་མ། ཕྱི་རྒྱལ་གློག་བརྙན་འཁྲབ་སྟོན་པ་གྲགས་ཅན་སྐུ་ཞབས་རི་ཆར་གྷེར་ལགས་ནས་སྐབས་དེར་བཅར་བའི་ཕྱི་རྒྱལ་ཆོས་ཞུ་བ་4000བརྒལ་བའི་ཚབ་གནང་སྟེ་འཚམས་འདྲི་དང་སྦྲགས། All over the world, people have been touched by His Holiness for no other reason than he speaks truth to our hearts. ༸གོང་ས་མཆོག་གིས་ཀུན་ལ་དྲང་བདེན་དང་བཟང་སྤྱོད་ཀྱི་བླང་དོར་ལམ་སྟོན་གནང་གི་ཡོད་པ་དེ་ཡིས་འཛམ་གླིང་ཡོངས་ལ་སེམས་འགུལ་ཐེབས་ཀྱི་ཡོད་པ་དང་། ང་རང་སྒེར་གྱི་མི་ཚེ་ལ་མཚོན་ན། གང་ཉིད་ཀྱི་དྲུང་ནས་བཀའ་ཆོས་ཞུ་རྒྱུའི་སྐལ་བ་བྱུང་བ་ནས་མི་ཚེའི་ནང་འགྱུར་བ་ཆེན་པོ་ཕྱིན་སོང་། ནམ་རྒྱུན་ཡིན་ན། འདི་ག་ཞི་བ་ཚལ་ཕོ་བྲང་ནང་ལ་ཡ་ལ་དྭགས་མི་མང་དང་། བོད་མི་མང་ཚོགས་ནས་༸གོང་ས་མཆོག་གི་འཁྲུངས་སྐར་དེ་དགྱེས་སྟོན་ཉི་མ་ལྔ་དྲུག་རིང་ལ་ཡ་སྲུང་བརྩི་ཞུ་སྲོལ་འདུག་ཡིན་པ་ཡིན་ནའི་ད་རང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་མཛད་སྒོ་དེ་གྲུབ་པའི་རྗེས་ལ་ཡ་གཞས་སྣ་འཁྲབ་སྟོན་སོགས་གང་ཡང་མེད་པ་རེད་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་འཁོར་དབང་ཆེན་གྱི་སྔོན་འགྲོའི་གསུང་ཆོས་དང་སྦྲགས་བྱས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་དང་བཤེས་སྤྲིང་གི་བཀའ་ཆོས་དབུ་འཛུགས་བསྐྱངས་གནང་ཡོད་པ་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་པར་པ་བསྟན་འཛིན་འཕྲིན་ལས་ལགས་དང་བསོད་ནམས་དབང་འདུས་ལགས་མཉམ་དུ་གསར་འགོད་པ་དགའ་གདོང་དབང་གྲགས་ལགས་དང་མཉམ་དུ་ང་བསྟན་འཛིན་ནོར་བཟང་ཡིན། ང་རང་མི་སྒེར་དང་རྒྱ་གར་གྱི་མི་སེར་ཅིག་ཡིན་པའི་ཆ་ནས། ༸གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་ཆེད་སྙིང་ཐག་པ་ནས་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ཏུ། ༸གོང་ས་མཆོག་ནས་རྒྱ་གར་དང་འཛམ་གླིང་ཡོངས། དེ་བཞིན་ཨེ་ཤི་ཡའི་རྒྱུད་ཀྱི་ས་ཁྱོན་ཡོངས་ལ་ཡང་བཀའ་སློབ་དང་ཐུགས་རྗེའི་བྱིན་རླབས་མུ་མཐུད་ནས་སྩལ་སྐྱོང་ཡོང་བ་ཞུ་རྒྱུ་ཡིན། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་འཚམས་འདྲི་ཞུས་པ་དང་ཆབས་ཅིག་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུའི་འཁྲུངས་སྐར་རེད། ཨ་ནི་ང་རང་གྲོས་ཚོགས་འཐུས་མི་བྱས་པའི་ཆ་ནས་རྒྱལ་བ་རིན་པོ་ཆེ་ལ་ཡ་ལྗགས་ལན་ཞུ་དགོས་པའི་མེ་སེ་ཇི་ག་རེ་ཡོད་ན། ང་དུས་རྒྱུན་འདི་ནམ་དུས་འདི་ཞོགས་ཀས་འདི་བྱེད་ཀྱི་ཡོད་རེད། སྐུ་ཚེ་བརྟན་བརྟན་ནས་རྒྱལ་བ་རིན་པོ་ཆེ། ག་རེ་ཞུ་ན་རྒྱལ་བ་རིན་པོ་ཆེ་བོད་མི་གཅིག་གི་སྤྲུལ་པ་མ་རེད་ད། ཧི་མ་ལ་ཡ་རི་ལྗོངས་འཛམ་གླིང་ཡོངས་སུ་ནང་པའི་ཕི་ཡ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དེ་དཔེ་ཁག་ཆེན་པོ་རེད་བསམ་གྱི་འདུག་གཅིག་ད་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་པའི་རྗེས་ལ་དེ་ནས་ནང་པའི་བསྟན་པ་དེ་འཇིག་རྟེན་གང་པོ་ལ་དཔེ་མང་པོ་དེ་ལག་ལེན་བྱེད་ཀྱི་ཡོད་རེད། མི་ཝེ་སི་ཊརན་ཡུ་རོ་པི་ཡན་ཨ་མེ་རི་ཀ་བྱས་ཙང་གཅིག་ད་ནང་པ་སངས་རྒྱས་སི་དར་ཡའི་ཐོག་བ་དེ་དཔེ་ཁག་ཆེན་པོ་རེད་བསམ་གྱི་འདུག་གཉིས་པ་བོད་དོན་ནས་ཕི་ཡ་དེ་ནས་རྒྱལ་བ་རིན་པོ་ཆེ་བཞུགས་ན་མ་གཏོགས་དེ་ནས་བོད་དོན་འདི་དཔེ་ཉམས་འགྲོ་ཡ་གི་དཔེ་ཉེན་ཁ་ཆེན་པོ་འདུག་བྱས་ཙང་དེ་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དེ་ད་ཁོང་རང་གསུངས་ཡོད་རེད། ཨིན་ཊར་བིའུ་ཞིག་ནང་ཁོང་གསུང་གི་འདུག་ལོ་113བཞུགས་ཀྱི་ཡིན་ཟེར་ནས་འདི་དཔེ་ཁག་ཆེན་པོ་རེད་བསམ་གྱི་འདུག་བོད་དོན་ནས་ཐོག་ནས་ཞུས་ན་དེ་ནས་ནང་པའི་བསྟན་པའི་ཐོག་ནས་ཞུས་ན་འདི་དཔེ་ཁག་ཆེན་པོ་འདུག་དེ་ངས་དུས་རྒྱུན་འདི་སྨོན་ལམ་རྒྱབ་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཤིག་ཟེར་ན་ལོ། My name is Wasfia Nazreen from Bangladesh. ངའི་མིང་ལ་ཡ་ཝར་སི་ཧྥི་ཡ་ནཱ་ཛི་རིན་ཡིན། ང་བང་ལ་དེཤ་ནས་ཡོང་བ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་སྐྱེ་བོ་ཀུན་གྱི་ཡིད་དབང་འཕྲོག་པའི་དབུ་ཁྲིད་ཞིག་དང་། ནང་པ་ཚོའི་སངས་རྒྱས་གཅིག་པོ་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་རང་ཁ་ཆེ་ཡིན། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་འཁྲུངས་སྐར་དང་དུས་འཁོར་དབང་ཆེན་བསྩལ་བའི་དུས་ཚིགས་ཤིག་ཀྱང་རེད། ཁོང་གིས་དུས་ཚིགས་དེའི་བརྒྱུད་ནས་འཛམ་གླིང་ཞི་བདེ་དང་འཆམ་མཐུན་གོང་འཕེལ་གནང་བཞིན་པའི་མཛད་རྗེས་ཁག་ལ་ཡང་ང་ཚོས་མིག་དཔེ་བལྟས་ཏེ་ཤར་བསྐྱོད་བྱེད་དགོས་པ་ཞིག་རེད། My name is Jason, and ངས་དེ་རིང་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུའི་འཁྲུངས་སྐར་གྱི་དུས་ཚིགས་འདི་ཙམ་མ་ཟད། ༸གོང་ས་མཆོག་གིས་གསུང་ཆོས་ག་དུས་གནང་རུང་ངས་གོན་ཆས་དམིགས་བསལ་འདི་གོན་གྱི་ཡོད་ལ། ངས་དེ་རིང་གོས་ལོག་འདི་གོན་ནས་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་ལ་ཡང་འཚམས་འདྲི་ཞུ་གི་ཡིན། My name's ༸གོང་ས་ཏཱ་ལའི་བླ་མ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་ཞུ་རྒྱུ་ཡིན། ད་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་འདིའི་ཐོག་ལ་ཡ་གནང་བའི་རླབས་ཆེན་གྱི་མཛད་རྗེས་རྣམས་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཁྱེད་ཀྱི་མཛད་རྗེས་མུ་མཐུད་ཕེབས་པའི་གི་སྨོན་ལམ་ཞུ་གི་ཡིན། My name is Cindy Shaw, and I am from California. And my message to His Holiness. ངས་དེ་རིང་གི་ཉིན་མོ་འདི་ལ་ཡ་༸གོང་ས་མཆོག་སྤྲོ་པོ་ཡོང་བའི་རེ་བ་ཞུ་གི་ཡོད། ཁོང་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་ཞུ་རྒྱུ་ཙམ་མ་ཟད། ༸གོང་ས་མཆོག་ནས་སྤེལ་བཞིན་པའི་ཞི་བདེ་དང་བྱམས་བརྩེ། ལྷག་པར་དུ་ཁོང་གིས་ང་ཚོའི་མི་རབས་གཞོན་པ་རྣམས་ལ་ཡ་བསླབ་བྱ་བསྟན་བཞིན་པ་འདི་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ང་རང་མིང་ལ་བསྟན་འཛིན་ཆོས་རྒྱལ་ཡིན། ཨོ་སི་ཀྲེ་ལི་ཡ་ནས་གཞས་པ་ཅིག་བྱས། ཨ་ནི་དོ་དགོང་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ཡ། ཨ་ནི་འཁྲུངས་སྐར་གྱི་འཚམས་འདྲི་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་གང་ཡོད་པ་ཆ་ཚང་ཨ་ནི་སྒྲུབ་པའི་གི་སྨོན་འདུན་ད་ག་ཡིན། My name is Padma. དེ་རིང་དུས་ཚིགས་ཁྱད་པར་བ་དེའི་ཐོག་ལ་ཡ་༸གོང་ས་མཆོག་ལ་དྭགས་ལ་ཡོད་པ་དེ་ང་ཚོ་ཚང་མའི་བསོད་བདེ་བསོད་ནམས་དང་སྐལ་བ་བཟང་པོ་ཞེ་དྲག་རེད། ངས་༸གོང་ས་མཆོག་སྐུ་ཁམས་གསལ་ཐང་དང་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུ་གི་ཡིན། Ju le, my name is Tenzin Oden. I'm studying in Morung Mission School, Leh. Today I would like to wish His Holiness Dalai Lama a very, very happy birthday. Ju le, my name is Sonam Yangphel. I studies in Lamdon School. Today is 6 July, the His Holiness birthday. I wish you happy birthday. Happy birthday.